ཁྲིམས་འདི་གསུམ་ང་ཚོ་གཏན་འབེབས་བཀའ་འཁྲོལ་ཞུ་མ་ཐུབ་ན་ཨ་ནི་ཁྲིམས་ཞིབ་པ་རྣམས་ཀྱི་ཕྱག་ལས་གནང་ཡག་གི་ལམ་ཁ་ཁྱོན་ནས་ཡོད་མ་རེད། ད་ཚང་མ་འགག་འགྲོ་གི་རེད། འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདི་དེ་རིང་ང་ཚོ་བཀའ་འཁྲོལ་གཏན་འབེབས་གནང་དགོས་ཡག་གི་རྒྱུ་མཚན་དེ་ཆགས་བསྡད་རེད། ཨ་ནི་རྗེས་ལ་ཁྲིམས་ཞིབ་པ་རྣམ་པ་གསུམ་ཕེབས་ནས་འོ་འདིའི་ཐོག་ནས་ཁོ་རང་ཚོ་གོ་བསྡུར་བྱས་ནས་ཤར་བསྐྱོད་གནང་དགོས་ཡག་ཡོད་པ་ཡིན་ན་ཤར་བསྐྱོད་ཀྱི་ལམ་ཁ་དེ་གཞི་ནས་ཡོང་གི་རེད། དེ་མ་གཏོགས་ད་ལྟ་ཤར་བསྐྱོད་ཀྱི་ལམ་ཁ་དེ་ཚང་མ་འགག་བསྡད་རེད། ད་དང་པོ་ང་ཚོ་སྔོན་ལ་བཟོས་ཟིན་པའི་ཁྲིམས་ཡིག་དེ་ཚོ་ཚང་མ་གཏན་འབེབས་མ་བྱས་ཕྱིན་ཆད་ཤར་བསྐྱོད་ཀྱི་ལམ་ཁ་གང་ཡང་ཡོད་མ་རེད། དེ་འདི་ནི་ཚང་མས་དེ་ལུགས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། དེ་རིང་གྲོས་ཚོགས་ཀྱི་ལས་ཉིན་བདུན་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། མུ་མཐུད་ཁྲིམས་བཟོའི་ལས་དོན་བརྗོད་པ་དང་པོ། དང་པོ་བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཕྱི་མོ་གཏུག་བཤེར་འགྲོ་ལུགས་རྩ་འཛིན་གྱི་ཁྲིམས་ཡིག་གི་ཁྲིམས་འཆར་ཡིག་ཆ་23པ་ཕྱི་ཚེས་22ཀྱི་ལས་རིམ་ཁོངས་ལ་ཡོད་རེད། ཁྲིམས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་འཕྲོས་དོན་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་དོན་ལོག་ཆོག་རྗེས། དོན་ཚན་57པ་གོང་ཞུའི་སྙན་ཞུ་ག་དང་པོ། གོང་ཞུ་བྱ་ཡུལ་ཁྲིམས་ཞིབ་ཁང་དུ་གོང་ཞུའི་ཡིག་ཆ་རྣམས་དོ་དགོས་སུན་འབྱིན། བརྗོད་པ་དང་པོའི་ཐོག་ལ་དགོངས་ཚུལ་གསུང་གི་ཡོད་པས། གནང་བ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། ད་རེས་འདི་ལ་ཡང་མོས་མཐུན་བྱས་པའི་ཁྲིམས་ཡིག་ལ་སྲིད་སྐྱོང་གིས་ཆོག་མཆན་མཚན་རྟགས་བཀོད་ན་ག་འདྲས་ཡོད་རེད་ཞེས་བྱས་དྲི་བ་འདི་ཡིན། འདི་ངའི་དྲི་བ་རང་ཡིན། འདི་ཡོད་ན་ག་འདྲས་ཡོད་རེད་ཞེས་དྲི་བ་འདི་ཡིན། འདི་ནས་བཀའ་འཁྲོལ་གཏན་འབེབས་ཟེར་དུས་ཙམ་པ་གར་དེ་འགལ་ཟླ་གར་འགྲོ་གི་འདུག་ཟེར་ན་མོས་མཐུན། ཆོག་མཆན་གནང་མཁན་དེ་ང་ཚོ་གཏན་འབེབས་བྱེད་མཁན་དེ་གྲོས་ཚོགས་རེད། དེ་ལ་ཡང་སྲིད་སྐྱོང་གི་ཆོག་མཆན་མིང་རྟགས་བཀོད་དགོས། ཆོག་མཆན་ཞུ་ས་དེ་སྲིད་སྐྱོང་ཡིན་པ་སོང་ཙང་བཀའ་འཁྲོལ་དེ་ང་ཚོས་སྤྲད། ཡང་ཆོག་མཆན་ཡིན་ཞེས་འདྲ་ཞུ་ས་དེ་གི་དེ་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་ཅིག་དེ་གི་ཨ་ཡོད་བསམ་པ་རེ་དྲན་གྱི་འདུག་གོང་དུ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ད་ང་ཚོ་འདི་མཇུག་གི་ཤར་བསྐྱོད་ཀྱི་ཆ་རྐྱེན་དེ་ཚིག་གི་གཅིག་གྱུར་ཅིག་མི་འདུག་ད་ལྟ་གསུང་བ་ནང་བཞིན་ཁ་ཤས་ཀྱིས་སླེབས་བསྡད་ཀྱི་འདུག་ཡིན་ན་ད་ལྟ་ང་ཚོ་འདི་ནང་སླེབས་བསྡད་དེ་ང་ཚོ་བཙན་བྱོལ་བོད་མི་གི་བཅའ་ཁྲིམས་ཀྱི་དོན་ཚན་67པའི་ནང་གི་ཟུར་བརྗོད་ཅིག་ཡོད་རེད། ཟུར་བརྗོད་དེ་ཚིག་ཇི་མ་ཇི་བཞིན་ཚུར་འཁོད་ཡོད་རེད། འདི་ཆ་རྐྱེན་འདིའི་འོག་དེ་སྔོན་ཟིན་ཟིན་པའི་ཁྲིམས་ཡིག་རྣམས་ཀྱང་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས། དེ་འདི་དེ་ཚིག་དེ་ཚུར་འཁོད་བསྡད་ཡོད་རེད་པ། དེ་ནས་ཨ་ནི་ཆོག་མཆན་མིང་རྟགས་དེ་བཅའ་ཁྲིམས་ནང་ལོགས་དེ་ག་རང་བཀོད་ཡོད་རེད། ད་ཆོག་མཆན་མིང་རྟགས་དེ་སྲིད་སྐྱོང་འགོད་དགོས་ཟེར་གྱི་རེད་པ། དེ་འདྲས་ཆགས་བསྡད་ཀྱི་རེད། འོང་གི་དེའི་ཐོག་ནས་ཚིག་གཞི་དེ་འོང་དེ་བདེ་བོ་མེད་པ་འདྲ་བྱུང་བ་ཡིན་ན་འོང་ང་ཚོ་བཟོ་བཅོས་ཀྱི་སྐབས་སུ་བརྗོད་པ་རྙིང་པའི་སྐབས་སུ་འོང་ག་འདྲས་གནང་དགོས་ཀྱི་འདུག་འོང་དེ་ཅིག་ལྟ་ཆོག་གི་འདུག་ཟེར་ཞུ་ཡ་ཡིན། ད་ལྟ་ལས་རིམ་གཉིས་པ་དེ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ཡིག་ཆ་ཨང་33པ་ཕྱི་ཚེས་22ཀྱི་ལས་རིམ་ཁོངས་ལ་ཡོད་རེད། ཁྲིམས་འཆར་འདོན་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་དཔང་རྟགས་རྩ་འཛིན་ཁྲིམས་ཡིག་ལེའུ་དང་པོ་སྔོན་གླེང་དོན་ཚན་དང་པོ་མིང་། ད་ལྟ་འདི་འདུ་ཕུལ་རྒྱུ་འདི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་གཞན་གཉིས་བཅས་ཀྱིས་ཟེར་དུས་ཙམ་པ། ད་ལྟ་ང་ཚོ་དེ་གཏན་འབེབས་ད་ལྟ་གནང་གི་ཡོད་རེད། དེ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་གཞན་གཉིས་ཡོད་མ་རེད། སྟོང་པ་རེད། ད་དེ་སྔོན་མ་ཡོད་པའི་སྐབས་ལ་ཡ་ཆ་བཞག་ནས་ད་ལྟ་ང་ཚོ་གཏན་འབེབས་བྱས་པ་ཅིག་བརྩི་གི་རེད། ད་ལྟ་ང་ཚོ་གཏན་འབེབས་བྱས་པའི་གི་ངོ་བོ་ལ་ཅིག་རེད། ད་དེ་གནས་སྟངས་དེ་ག་རེ་ཡིན་མིན་དེ་ད་ལྟ་ནས་ཅིག་གསལ་ཁ་ཅིག་དགོས་ཀྱི་རེད་བསམ་པ་དྲན་གྱི་འདུག་དང་པོ་དེ་འདི་རེད། ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་67པའི་ནང་ལོགས་ལ། བཅའ་ཁྲིམས་ནང་གི་ཚིག་རེད། བཅའ་ཁྲིམས་འདི་དང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་ཁྲིམས་ལུགས་གང་རུང་གི་དོན་ཚན་ཁག་གཞིར་བཟུང་། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཁྲིམས་ཞིབ་ཁང་གི་རྩ་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སྤྱི་མོས་ཀྱིས་བཟོ་འགོད་ཟེར་ཏེ། འདི་བཅའ་ཁྲིམས་རང་གི་ཚིག་ཆགས་བསྡད་རེད། སྤྱི་མོས་ཀྱིས་བཟོ་འགོད་ལ་འཆར་འབུལ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་ལེན་བསྟར་རྒྱུ་ཟེར་དེ་རེད། ཨ་ནི་དྲི་བ་གཉིས་པ་དེ་འདི་རེད། ཆ་རྐྱེན་འདིའི་འོག་དེ་སྔོན་ཟིན་ཟིན་པའི་ཁྲིམས་ཡིག་རྣམས་ཀྱང་ཟེར་ཏེ། དེ་སྔོན་ད་ཁྲིམས་ཞིབ་པ་གང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་བཟོས་ཟིན་པའི་གི་ཁྲིམས་ཡིག་ཅིག་ཡོད་རེད་བ། དེ་དེ་སྔོན་ཡོད་པ་ནས་གོ་ཆོག་གི་རེད། དེ་བཟོས་ཟིན་པ་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་གཏན་འབེབས་དགོས་ཟེར་ཟུར་བརྗོད་ཀྱི་དགོངས་དོན་འདྲ་བོ་ཅིག་ཟུར་བརྗོད་ཅིག་འདུག་བ། དེའི་དགོངས་དོན་ཆགས་དགོས་རེད་ཟེར་ཞུ་ཡ་ཡིན། ད་ལྟ་གི་འདི་ནང་ལ་གསལ་ཡ་ད་ལྟ་སྒང་ནས་ཕྱག་བྲིས་ཞུ་དུས་སྐད་དོགས་སློང་བྱས་སོང་། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་སྤྱི་མོས་ཀྱི་ཨ་ནི་འཆར་ཟིན། བསྐྱར་བཅོས་འཆར་ཟིན་ལ་ཞུས་ཡོད་རེད། ཨ་ནི་ད་ལྟ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཆ་ཚང་མ་ཡོད་མ་རེད། མེད་དུས་སྒང་ལ་ཨ་ནི་དེ་གི་ལས་རིམ་དེ་ག་ལ་ངོས་འཛིན་བྱེད་ཀྱི་རེད། ཁོང་རྣམ་པ་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གི་སྤྱི་མོས་ཟེར་ཡ་དེ་ག་ལ་ངོས་འཛིན་བྱེད་ཀྱི་རེད། ད་སྔོན་མ་ཅིག་འགྲོ་བསྡད་ཡོད་རེད། དེ་ལ་ངོས་འཛིན་བྱེད་ཀྱི་རེད་པས། ད་ལྟ་གསར་དུ་ངོས་འཛིན་ཐོབ་ཡོད་རེད། ད་ལབ་སྟངས་ཤེས་ཀྱི་མ་རེད་བ། དེ་ཡོད་མ་རེད། དེ་འདུག་སྒང་ལ་འདི་ཚོ་དྲངས་ཏེ་གཟབ་གཟབ་བྱེད་དགོས་ཀྱི་རེད་བསམ་གྱི་འདུག་འདི་རྩ་བ་ཉིད་ནས་སྔོན་མ་ངས་ད་གིན་ཞུ་ཡ་ནང་བཞིན་གྱི་ལུག་གཅིག་ནས་འགྲོ་ན་ལུག་ཕུག་གཅིག་ནས་འགྲོ་ན་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ། ཁྲིམས་ཡིག་དོན་ཚན་67ནང་ལོགས་ལ་ཤར་བསྐྱོད་ཀྱི་ཐ་སྙད་ཁྱོན་ནས་ཡོད་མ་རེད་ད། ཤར་བསྐྱོད་ཀྱི་ཚིག་ཁྱོན་ནས་ཡོད་མ་རེད། དེ་འདི་ཤར་བསྐྱོད་ཁུ་སིམ་ལམ་འགག་ཡོད་མ་རེད། དང་པོ་འདི་ཁྲིམས་ཡིག་འདི་གཏན་འབེབས་མ་བྱས་ན་ཤར་བསྐྱོད་ཁུ་སིམ་ལམ་འགག་འགག་བསྡད་རེད། དེ་ནི་ང་ཚོ་ཁྲིམས་ཡིག་འདི་གཏན་འབེབས་བྱེད་དགོས་པ་རེད། ད་མཚམས་འདི་ངས་ད་གིན་ཞུས་པ་ཡིན། ད་ལྟ་ཞིག་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་གསུམ་ཀ་ཡོད་མ་རེད། ཡིན་ན་ཡང་དེ་སྔོན་ནས་གཏན་འབེབས་བྱས་ཟིན་པ་ཟེར་ནས་ཟུར་བརྗོད་ནང་ཁྲིམས་ཞིབ་པ་གསུམ་གྱི་ཚོགས་ནས་གཏན་འབེབས་བྱས་ཟིན་འཇོག་བརྗོད་པ་དེ་རང་ལ་ངོས་འཛིན་བྱས་ཡོད་རེད་མ་གཏོགས། དེ་ཡིན་གཅིག་མིན་གཉིས་གང་ཟག་དེ་ཡོད་དགོས་ཡ་ངེས་པ་ཡོད་མ་རེད་ཟེར་ཞུ་གི་ཡོད། འདི་དེ་ཐོག་ནས་གསལ་པོ་མཁྱེན་རོགས་གནང་། འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་གི་ལས་རིམ་གསུམ་པ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་གི་ཁྲིམས་འཆར་ཡིག་ཆ་34པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དོན་ཚན་དང་པོ་མིང་། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་རྩ་འཛིན་ཁྲིམས་ཡིག་བོད་རྒྱལ་ལོ་2123། ཕྱི་ལོ་1960། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་རྩ་འཛིན་ཁྲིམས་ཡིག་དེ་ལ་སྤྱི་འཐུས་རྒྱུན་ལས་ཀྱིས་གཞུང་འབྲེལ་ཐོག་ནས་བསྣམས་ཡོད་རེད། དེ་ཡིན་དུས་ད་ལྟ་འདི་ནི་གཅིག་མཇལ་ཡོང་དུས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱིས་ཁོ་ཕ་གིའི་ཁྲིམས་ཞིབ་ཁང་ནས་གང་ཕུལ་བ་དེ་བསྣམས་ཡོང་བ་ལས་གཟིགས་རྟོག་གནང་ཡོད་ན་གསུམ་གསུམ་འདྲ་ཅིག་འདུག། ད་ལྟ་ཤོག་གྲངས་བདུན་པ་ཟེར་བ་དེ་སྒང་དེ་ལ་ཁ། འོན་ཀྱང་ཟེར་འདི་ནང་ལ་ཨ་ནི་ལོ་ངོ་30འི་དུས་ཡུན་རིང་བྲིས་ན་རེད། བཅའ་ཁྲིམས་ནང་ལོགས་ཁ་སང་བསྐྱར་བཅོས་བྱེད་རྒྱུ་འདི་ནང་ལ་40ཡོད་དེ་ཅིག་གནང་རོགས་གནང་ཞུ་ཡ་ཡིན། དེ་ཚོ་ཚང་མ་དེ་བཅའ་ཁྲིམས་དང་མཐུན་པའི་ཐོག་ནས་བཟོ་ཡ་དེ་ང་ཚོ་བཟོ་བཅོས་གྲོས་འཆར་ཟིན་བྲིས་ཞུས་ཚར་བ་ཡིན། ད་ལྟ་བཟོ་བཅོས་གྲོས་འཆར་སྐབས་སུ་གནང་ཡོང་དུས་ཁོ་དེ་གཉིས་པ་དེ་མར་ཟག་འགྲོ་གི་རེད། བཟོ་བཅོས་གྲོས་འཆར་དེ་བཅའ་ཁྲིམས་དང་མཐུན་པ་ཡིན་དུས་དེ་འགྲོ་བཞག་གི་རེད་བ། ཁ་སང་ཉིན་གཉིས་ནས་ཕྱིན་ནས་གྲོས་ཚོགས་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་དང་འབྲེལ་ནས་བསྐྱར་བཅོས་མང་པོ་ཅིག་ཀློག་བཞིན་པ་རེད་ད། ད་མི་མང་རྣམ་པ་ཚོས་ཁ་སང་ནས་ཀློག་བཞིན་པ་མཐོང་རེད་དེ་ཧ་གོ་མི་འདུག་ལགས་ལགས། རེད་ཡིན་མིན་འགྲོ་ས་འདི་ཁྲིམས་ཡིག་གསུམ་འདི་ག་རེ་ག་རེ་ཡིན་མིན། ཨ་ནི་འདི་ད་ལྟ་བསྐྱར་བཅོས་ནང་བསྣམས་ཕེབས་སྟངས་འདྲ་བོ་ཞིག་ད་འདི་ཕེབས་ལུགས་འདྲ་བོ་ཞིག་རེད། རེད་རེད། ད་སྤྱིར་བཏང་ང་ཚོ་སྔས་མ་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོག་ལ་བཅའ་ཁྲིམས་དགོངས་དོན་གྱི་དེ་ནས་དཔང་རྟགས་ཁྲིམས་ཡིག་དང་རྩ་འཛིན་ཁྲིམས་ཡིག་དང་གཏུག་བཤེར་ཁྲིམས་ཡིག་ཁྲིམས་ཡིག་གསུམ་ཡོད་རེད། ད་འདི་ཁྲིམས་ཡིག་གསུམ་དེ་དེ་སྔ་ཡིན་ན་ཨ་ནི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་གསུམ་གྱི་སྤྱི་མོས་ཀྱི་གཏན་ལ་ཕབ། ད་སྔོན་མ་ཡིན་ན་སྐྱབས་མགོན་རིན་པོ་ཆེ་མཚན་རྟགས་ཞུས་དེ་འདྲས་བྱེད་དགོས་པ་རེད། ད་རྗེས་ནས་ང་ཚོ་བཅའ་ཁྲིམས་བསྐྱར་བཅོས་འདི་སྐབས་25པ་བྱས་པའི་སྐབས་ནས་བཟུང་སྟེ་ད་སྐྱབས་མགོན་རིན་པོ་ཆེ་མཚན་རྟགས་རྒྱག་ཡ་དེ་མེད་པ་ཆགས་རེད་བ། མེད་པ་ཆགས་ནས་ད་འདི་བར་དུ་དེ་ལ་ད་ཁྲིམས་ཞིབ་པ་གསུམ་གྱིས་བྱེད་བསྡད་ཡ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་བར་སྐབས་གཅིག་ནས་འདིའི་ནང་ལོགས་ལ་ད་འདྲ་མི་འདྲ་འདྲ་བོ་བཅུག་ནས་ཡང་ང་ཚོ་ད་ལྟ་གཅིག་རྙོག་དྲ་མང་པོ་ཅིག་སླེབས་སོང་། ད་དེ་འདྲས་ཀྱི་རྐྱེན་པས་ཨ་ནི་ང་ཚོ་ཨ་ནི་ད་གཅིག་བཅའ་ཁྲིམས་ཁོ་རང་གི་འོག་ནས་ཡིན་ན་རེད། ད་གཅིག་ཁྲིམས་སྒྲིག་དགོངས་དོན་ཚང་མ་ལ་ག་ལ་བལྟས་ན་ཡང་ད་འདི་གྲོས་ཚོགས་རང་གི་ཐོག་ནས་གཏན་འབེབས་འགྲོ་དགོས་འདུག་ཟེར་བཀའ་མོལ་བྱུང་ནས། ད་སྔས་མ་འདི་སྔོན་གྱི་གྲོས་ཚོགས་སྐབས་སུ་བཅའ་ཁྲིམས་ལ་འགྱུར་བ་ཞིག་བཏང་ནས། དེ་ནས་བཅའ་ཁྲིམས་དོན་ཚན་67པ་ཡིན་བསམ་སོང་། དེའི་འོག་ནས་ཨ་ནི་ཁྲིམས་སྒྲིག་དེ་གི་དེ་ཆ་ཚང་ལོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་འདུག་གཏན་འབེབས་བྱེད་དགོས་ཀྱི་རེད་ཟེར་ནས། འོ་འདི་གི་བཅའ་ཁྲིམས་བསྐྱར་བཅོས་དུ་འགྲོ་ཡོད་རེད། ད་དེ་གི་བཅའ་ཁྲིམས་དགོངས་དོན་ནང་བཞིན་གྱི་ཨ་ནི་ད་ད་ལྟ་ཁྲིམས་ཡིག་གསུམ་དེ་ད་དེ་རིང་གྲོས་ཚོགས་ནས་ད་གཏན་འབེབས་བྱེད་ཀྱི་ཡོད། དེ་ཡིན་དུས་ད་ཁྲིམས་ཡིག་གསུམ་དེ་སྔས་མ་ག་ས་1990གོ་གྲངས་དེ་ནས་རེད། 96ཡིན་བསམ་སོང་། འོ་ད་དེ་འདྲའི་ནས་གཏན་འབེབས་བྱས་བཞག་དུས་སྒང་ལ་ཤོག་གུ་དཔེ་མང་པོ་ཡོད་རེད། ད་འདི་ཚོ་ཆ་ཚང་དེ་ད་ཁོ་སྤྱི་ཡོངས་ཀྱི་ད་ཁོ་སྔོན་མ་ཁྲིམས་ཞིབ་པ་གསུམ་གྱིས་གཏན་འབེབས་བྱས། འདིའི་ཐོག་སྐྱབས་མགོན་རིན་པོ་ཆེ་མཚན་རྟགས་གནང་དེ་འདྲའི་གནང་བཞག་རྒྱུ་རེད་དེ། ད་འདིའི་བར་སྐབས་དེ་ལ་འདྲ་མི་འདྲ་འགྱུར་བ་བཏང་ཡ་གཏན་ནས་འཁྲུག་ཆ་དོད་པོ་ཆགས་ཡ། ད་དེ་འདྲ་ཡིན་དུས་ད་དེ་རིང་འདིའི་ཐོག་ནས་གྲོས་ཚོགས་ཀྱི་ཐོག་ནས་ཞིབ་ཚགས་པོའི་ཐོག་ནས་གཏན་འབེབས་བྱས། ཁོ་སྒྲིག་གཞི་ད་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་ད་ཁྲིམས་ཆགས་འགྲོ་གི་ར། ཁྲིམས་ཆགས་ནས་འདི་ནས་ཕར་ཁྲིམས་ཞིབ་ཁང་ལ་ཕུལ་ཡ་རེད། ག་རེ་ཟེར་ན་ན་ནིང་བཅའ་ཁྲིམས་ཀྱི་དགོངས་དོན་གྱི་འོག་ནས་ཁྲིམས་ཞིབ་གྲོས་ཚོགས་ནས་གཏན་འབེབས་མ་བྱས་ཀྱི་བར་དུ་ཁྲིམས་ཡིག་གསུམ་དེ་ད་བཀག་སྐྱིལ་འདྲ་བོ་བྱས་ཟེར་བ་རེད། ད་ང་ཚོ་འདྲ་བོ་མ་བཟོ་ན་ཨ་ནི་བཞག་བཞག་ཡོད་རེད། ད་འདི་ལག་བསྟར་བྱེད་ཆོག་གི་མེད་རེད། ད་ད་ལྟ་དཔེར་ན་ཁྲིམས་ཞིབ་པ་ཚད་ལྡན་ཡར་ཕེབས་ཡོང་གི་རེད། གལ་སྲིད་དེ་ཕེབས་ཡོང་བ་ཡིན་ན་ཁོང་རྣམ་པ་ཚོ་གིས་ད་ཁྲིམས་ལུགས་གཏུག་བཤེར་དང་དེ་འདྲའི་གི་ལས་དོན་བྱེད་པའི་སྐབས་སུ་ད་ལྟ་ས་གི་ཁྲིམས་ཡིག་གསུམ་དེ་བཀག་སྐྱིལ་བྱས་བཞག་བཞག་ཡོད་ཙང་དེ་ལག་བསྟར་བྱེད་ས་འགྲོ་གི་མ་རེད། ད་དེ་བཀག་སྐྱིལ་བྱས་བཞག་ཡོད་དེ་གློད་ས་གི་གཞི་འདྲ་བོ་དེ་ད་གྲོས་ཚོགས་རང་གི་ནང་གཏན་འབེབས་བྱེད་དགོས་དེ་ཡིན་དུས། ད་དེ་རིང་ཁ་སང་རེད། དེ་རིང་རེད། ཡིག་ཆ་གསུམ་དེ་ད་ད་ལྟ་ཆ་ཚང་འདྲ་བོ་ཅིག་སྦྱོར་བ་དང་པོ་ད་གྲུབ་པ་འདྲ་བོ་ཞིག་རེད། ད་འདི་སང་ཉིན་དེའི་སྒང་ལ་སྦྱོར་བ་གཉིས་པ་དང་གསུམ་པ་རིམ་བཞིན་འགྲོ་གི་རེད། སྔོན་མ་2021ལོ་ལ་བཅའ་ཁྲིམས་བསྐྱར་བཅོས་གནང་བའི་ནང་ལོགས་ལ་ད་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་གསུམ་འདི་ལ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་སྤྱི་མོས་ཀྱིས་ད་གྲོས་འཆར་བསྣམས་ཕེབས་པ་འདི་ལ་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་ཡས་དེ་འདྲ་ཅིག་ཐོག་ནས་ཕེབས་ཡོད་ར། ད་ད་ལྟ་འདི་བསྣམས་ཕེབས་འདི་ག་འདྲ་ཞུ་དགོས་ཡིན་ན། ད་ལྟ་ཁྲིམས་ཞིབ་པ་མེད་ཙང་ཡང་ཁོ་རང་ཚོའི་སྤྱི་མོས་ཀྱི་ཐོག་ནས་ཁོ་རང་ཚོ་སྤྱི་མོས་གནང་ཡ་གལ་མེད་དུས་ག་ལ་ད་གྲོས་ཚོགས་ནང་ལོགས་བསྣམས་ཕེབས་སྟངས་འདི་ག་འདྲ་ཆགས་དགོས་རེད། རེད། ད་ད་ལྟ་ཁྲིམས་ཡིག་གསུམ་དེ་སྔས་མ་ནས་ཡོད་རེད། ཡོད་རེད་དེ། ད་སྔས་མ་ང་ཚོ་ད་སྤྱིར་བཏང་བོད་མིའི་སྒྲིག་འཛུགས་ཀྱི་ད་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་སྐུ་དབང་དེ་མཛད་གཙོ་རྣམ་པ་ལ་མར་ཕོག་འདུག་སེ་དགོངས་བརྒྱུད་གནང་ཡོང་པའི་སྐབས་དེ་ལ་དེ་འདྲའི་འདྲ་བོ་ཅིག་གི་ཁྲིམས་ཡིག་གསུམ་དེ་ཁ་གསལ་པོ་མེད་རྒྱུ་འདྲ་བོ་ཅིག་ལྷག་དེ་ལྷག་འོང་དུས་སྒང་ལ་ཁྲིམས་ཞིབ་པ་གསུམ་གྱི་སྤྱི་མོས་ཀྱི་གཏན་འབེབས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་འགྲོ་བ་ལ་བརྟེན་ནས་དཔེར་ན་ཉིས་སྟོང་ཕལ་ཆེར་ 18་19་དུ་བ་ཅིག་ཡིན་པ་ཡོད། དེ་འདྲའི་ཅིག་ནས་ཁོ་ཚོས་འགྱུར་བ་ཤུགས་ཆེན་པོ་ཅིག་བཏང་རེད། ད་དེ་ལ་བརྟེན་ནས་ང་ཚོ་ད་རྙོག་དྲ་མང་པོ་ཅིག་བསླངས་སོང་། རྒྱུན་ལས་ཀྱི་དེ་འོ་ད་དེ་ཁྲིམས་ཀྱི་ངོས་བཞེས་ལ་ཡ་ད་དེ་འདྲའི་གི་སོ་འགྲོ་ག་ཅུང་མ་ཅུང་ཅིག་བཅུག་པ་ལ་བརྟེན་ནས་ཨ་ནི་ང་ཚོ་རྒྱུན་ལས་དེ་ཚོ་ལ་གདམ་ཤ་གདམ་ཤ་འཕྲོག་ཡ་ད་དེ་འདྲའི་གི་གནད་དོན་མང་པོ་ཅིག་ཆགས་འོང་དུས། དེ་ནས་གཞི་ནས་ད་ང་ཚོ་དོ་སྣང་བྱེད་འོང་དུས་སྔས་མ་ཡིན་ན་ད་དེ་སྐྱབས་མགོན་རིན་པོ་ཆེ་གཟིགས་ནས་མཚན་རྟགས་གནང་གི་ཡོད་པ་དེ་དེའི་བར་སྐབས་དེ་ནས་ད་ལྷག་བསྡད་རྒྱུ་གི་སོ་འགྲོ་ཚོགས་འོང་དུས་ད་དེ་ངེས་པར་དུ་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་དགོས་ཀྱི་འདུག་ཟེར་ལབ་འོང་དུས། སྔས་མ་ད་ལྟ་དེ་ས་སྔས་མ་ལབ་པ་ངས་96་ནས་བཟུང་སྟེ་ཡོང་བཞག་རྒྱུ་ཡིན་དུས་དེ་སྐབས་དེ་དུས་ཀྱི་ད་ཁྲིམས་ཞིབ་པ་དེ་ཚོ་གི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་རྒྱུ་ཆགས་བསྡད་ཡོད་རེད། ད་རྗེས་ནས་ཁྲིམས་ཞིབ་པ་དེ་ཚོ་ཡོད་ལ་མེད་ལ་འདྲ་བོ་ད་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡིག་ཆ་དེ་ཁོ་ཁྲིམས་ཞིབ་ཁང་ནང་ལྷག་བསྡད་ཡོད་རེད། འདི་ནས་བཅའ་ཁྲིམས་དགོངས་དོན་ནང་ལོགས་ལ་ཟུར་འཇུག་ནང་ཁ་སང་ལབ་འདུག་འདི་གྲོས་ཚོགས་ནས་གཏན་འབེབས་བྱེད་དགོས་རེད་ལབ་ཡ་དེ་དེ་ཡིག་ཆ་གསུམ་དེ་ཁོ་ཡོད་ཡོད་པ་འདྲ་བྱེད་རོགས། དེ་ཁ་སང་མ་ང་ཚོ་རྒྱུན་ལས་ཀྱི་ཐོག་ནས་ད་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ལ་དེ་ཡིག་ཆ་དེ་ཚོ་མར་འཆར་འབུལ་དགོས་ཀྱི་རེད་ལབ་ནས་ཁྲིམས་དྲུང་གིས་ང་ཚོ་ལག་པ་ལ་རྒྱུན་ལས་བརྒྱུད་ནས་དེ་རིང་གཞུང་འབྲེལ་རྒྱུན་ལས་ནས་འཁྱེར་ཡོང་དགོས་རེད།